དགའ་ལྡན་བྱང་རྩེ་སྤ་ར་གི་དགེ་བཤེས་ཆབ་སྲིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་རིན་པོ་ཆེ་དེ་རིང་ད་ང་ཚོ་འཇམ་དབྱངས་དགོངས་བརྒྱུད་ཚོགས་ཡོད་རེད་བ་དགའ་ལྡན་ལ། རེད། ཨ་ནི་འཇམ་དབྱངས་དགོངས་བརྒྱུད་ཚོགས་ཡོད་པ་ཡིན་དུས་འཇམ་དབྱངས་དགོངས་བརྒྱུད་སྐོར་ལ་བོད་དགའ་ལྡན་ལ་ཨ་ནི་འཇམ་དབྱངས་དགོངས་བརྒྱུད་ག་དུས་ཚོགས་ཡོད་མེད་དེ་སྐོར་ལ་ཅིག་གསུང་རོགས་གནང་། ལགས་སོ། ད་བོད་ལ་འདི་ནས་བོད་ཟླ་11པའི་གི་11པའི་ཚེས་པ་1དེ་ནས་མར་བོད་དགའ་ལྡན་ནས་འགྲོ་གི་རེད། མར་ཕྱིན་བདེ་ཆེན་ཟེར་སར་བསྡད་ཀྱི་རེད། དེ་ནས་བདེ་ཆེན་ནས་ལྷ་སར་ཕྱིན། ལྷ་ས་ལ་ཉི་མ་གཉིས་ཙམ་བསྡད་ཀྱི་རེད། ཉི་མ་གཉིས་ཙམ་བསྡད་བྱས་ནས་དེ་ང་ཚོ་ཕ་རག་དེ་འབྲས་སྤུངས་སྤྱི་སོ་ཟེར་མཁན་དེ་གི་ཕ་རག་ཁང་ཚན་གྱི་སྦྱིན་བདག་འདྲ་པོ་དང་འབྲས་སྤུངས་སྤྱི་སོ་ཟེར་མཁན་དེ་ཕ་རའི་ཁུངས་རེད། འོ་དེ་ལ་ཉི་མ་གཉིས་ཙམ་ཁོང་ཚོ་ཅིག་ཁ་ལག་དེ་འདྲ་བཏང་བྱས་སྐྱིད་པོ་བྱས་བྱས་ཉི་མ་གཅིག་གཉིས་ཅིག་བསྡད། དེ་ནས་འཇམ་དབྱངས་དགོངས་བརྒྱུད་འགྲོ་གི་རེད། མི་སྒེར་ཕལ་ཆེར་ཚེས་པ་4་5ཙམ་ཅིག་མིན་འགྲོ། འདི་ཅིག་ལ་ཚོགས་འཇམ་དབྱངས་དགོངས་བརྒྱུད་ཚོགས་ཡག་དེ། མི་སྒེར་ཚོགས་དུས་ནི་ད་སྤྱིར་བཏང་གདན་ས་གསུམ་ཆ་ཡོད་ར། རེད། ཁོང་ཚོ་སྟོན་དགོས་རེད་བ། ཚོགས་ས་ད་ར་སྟོད་དེ་གཅིག་རེད། གང་ག་ཆབ་རིལ་དེ་ཚོ་གང་ག་ར་སྟོད་ཆབ་རིལ་ཟེར་དུས་སྐད་གྲགས་རེད། ད་ཡོད་ན་མེད་ན་ཁོ་རང་རེད། ར་སྟོད་ཆབ་རིལ་སྤྲོ་སྤྲོ་ཚ་པོ་ཞེ་པོ་ཅིག་ཡོད། ང་ཚོ་འགྲོ་དུས་ང་འགྲོ་དུས་ནི་ཁོ་ཚོ་སྤྲོ་སྤྲོ་ཚ་པོ་བྱེད་འདུག་དེ་ནས་རྒན་ད་བོད་ནས་བོད་དགའ་ལྡན་ནས་འགྲོ་བ། རེད་རེད། བོད་དགའ་ལྡན་ནས་འཇམ་དབྱངས་དགོངས་བརྒྱུད་ཚོགས་ས་བར་དུ་ཉི་མ་ག་ཚོད་འགྲོ་བ་རེད། ཉི་མ་བཞི་གི་ཚོད་འདྲ་པོ་ཅིག་རེད་ད། ཨ་ནི་ལགས། རེད་རེད། དེ་བུ་གོམ་པ་རྒྱབ་བྱས་འགྲོ་གི་རེད། མོ་ཊ་ནི་ཡོད་མ་རེད། སུ་སུ་འཁྱེར་ཡག་གང་ག་འཁྱེར། ད་ལྟ་ང་ཚོ་གྲྭ་ཚང་ནས་ཕ་ར་བླ་བྲང་བཀའ་དྲིན་གྱིས་ཕ་ར་རིན་པོ་ཆེ་གི་མི་སྒེར་རྩམ་པ་དང་གདན་དང་ཨ་ལི་པི་ཏི་ནས་ཆད་པ་ཡོད་རེད། ཨ་ལས་ལགས། རེད། ད་འགྲོ་མཁན་མི་དེ་འདྲ་མང་པོ་ཡོད་མ་རེད། མི་60ཙམ་ཅིག་ཡིན་པ་ཡོད། ལགས་སོ་ལགས་སོ། གྲྭ་ཚང་རེ་རེ། གྲྭ་ཚང་རེ་རེ་60 60། 60ཙམ་ 60 ཡོད། དེ་འདྲའི་ཅིག་མང་པོ་འགྲོ། དེའི་ནང་ལ་ནི་འོ་མི་སྒེར་གང་ག་བསྡད་ས་དེ་གྲྭ་ཚང་ཁང་པ་ཅིག་ཡོད་རེད། འོ་དེའི་ནང་ལ་གང་ག་ཞུ་བསྡད་བྱས་ནས་ད་དེའི་གདན་དང་ཨ་ནི་རྩམ་པ་བྱས་ཕ་ར་བླ་བྲང་གི་དེའི་ཁ་ཐུག་ལ་རྩམ་པ་ཡོད་པ་བཟོས་རེད། སྔོན་མ་ཡོད་མ་རེད། ཨ་ལས། སྔོན་མ་བྱས་ན་སོ་སོ་སོ་འཁྱེར་བྱས་འགྲོ་ཡ་རེད། རྩམ་པ་དང་ཆ་ཚང་། དེའི་མཇུག་ལ་ང་ཚོ་འགྲོ་དུས་ཕ་ར་བླ་བྲང་དེ་ཡིན་དུས་རྩམ་པ་འཁྱེར་དགོས་མི་འདུག་གདན་འཁྱེར་དགོས་མི་འདུག་ཨོ་ད་ཚོ་སོང་མ་རེད། ཨོ་ད་ཉལ་ཆས་དང་ད་དེ་ཚོ་འགྲོ། ད་ཉལ་ཆས་ནི་ཞེ་པོ་ཁྱོག་མ་རེད་ཡ། ད་སྣམ་བུ་སོང་ཙང་སོ་སོའི་དུག་ལོག་གང་ག་སྣམ་བུ་རེད་བ། རེད་རེད། ཨོ་དེ་ཅིག་དེ་འདྲའི་གི་ཞེ་པོ་ཅང་འཁྱག་གི་མ་རེད། མི་སྒེར་རྩོད་པ་དེ་རྒྱུན་རིང་པོ་བྱས་ཏེ་དེ་ནི་གནམ་གྲང་མོ་སོང་སྟེ་ལག་པ་བཏབ་བྱས་དུས་ལག་པ་ནས་པུ་ར་ཡར་ལོན་དུས་པུ་ར་དམར་རེད་ཡོད་རེད། ཨ་ལས་ལགས། རྩོད་པ་ཞེ་པོ་བྱེད་མཁན་དེ་ཚོ། ད་ང་ད་ཅི་ད་རྩོད་པ་དེ་འདྲ་བྱས་ནས་ལག་པ་དམར་ཅི་ད་ཅང་བྱུང་བྱས་མ་སོང་། དེ་ཡིན་ན་སྡུག་རུས་རྒྱབ་བྱས་ཅིག་བྱས་ན་ད་ཇོ་མོ་ད་སེམས་ཐག་རེད་བསམ་བསམ་དྲན་སོང་། དཔེ་དཀའ་ངལ་ཡོད་རེད་ད། དངོས་གནས་དྲང་གནས་རེད་འོ་ད། ཨ་ནི་མཚམས་མཚམས་ཅིག་ལ་ཕ་གིའི་བ་ཐུར་ཅིག་བཏང་གི་འདུག་ད་དེ་བ་ཐུར་དེ་སྦྱིན་བདག་དེ་ཁོང་ཚོ་འདི་ཡིན་ས་རེད། ར་སྟོད་ཡིན་ས་རེད། ར་སྟོད། ཨོ་བ་ཐུར་ནི་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོའི་ཚོགས་པ་ཆུང་ཆུང་བྱས་དེ་ནང་བ་ཐུར་གསུམ་བཞི་མ་གཏོགས་ཡོད་མ་རེད། བ་ཐུར་གྲུ་བཞི་རྡོག་རྡོག་ཨ་ལས། ཨ་ནི་ཤ་ཅི་ད་ཤ་འདུག་དེ་ཤ་རྡོག་ཐག་ན་ཆེན་པོ་གཏུབ་བྱས་ནས་དེ་བྱས་བྱས་ནས་བཟོས་ཤག་འོ་དེ་འདྲས་བྱས་བྱས། ད་འདི་དཀའ་ངལ་ཡོད་རེད་ཡ། དངོས་གནས་དྲང་གནས་འཁྱག་ནས་ཁོ་ར་བ། ཨ་ནི་འཇམ་དབྱངས་དགོངས་བརྒྱུད་ལ་ད་ལྟ་ད་དགའ་ལྡན་འབྲས་སྤུངས་སེ་ར་ཚང་མ་ཡོད་རེད་བ། རེད། སོ་སོ་སོ་བསྡད་ས་ཡོད་རེད་བས། ཡོད་རེད་ཡོད་རེད། ཨ་ནི། ད་གྲྭ་ཚང་སོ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 ་ཁང་པ་ཡོད་ར། ཨ་ལས་བོད་ར་ཡོད་ཟེར། ཨ་ནི་ད་དཔེ་ཁྲིད་དགེ་རྒན་ད་དེ་ཚོ་ཆོས་ཐོག་རྒན་པ་དེ་དེ་རེད། ལྷ་རམས་ད་ལོ་ལྷ་རམས་ཡིན་ན་དེའི་ཆོས་ཐོག་རྒན་པ་རེད་འགྲོ་གི་འདུག་དེ། འོ་དེ་ཕེབས་དགོས་འདུག་ཨ་ནི་དཔེ་ཁྲིད་ཉིན་གུང་དཔེ་ཁྲིད་བྱེད་དགོས་རེད་བ། དཔེ་ཁྲིད་འཛིན་གྲྭ་སོ་སོ་སོའི་འཛིན་གྲྭའི་དེའི་དགེ་རྒན་ཡོད་རེད། འོ་དེ་སྐུ་མདུན་ལ་དཔེ་ཁྲིད་དེ་ཞུས། ཆུ་ཚོད་འདི་བ་ནང་བཞིན་མ་རེད། འདི་བ་ཆུ་ཚོད་རེ་རེ་རེ་མ་གཏོགས་དཔེ་ཆ་ཁྲིད་ལུང་དང་ཁྲིད་མཁན་ཡོད་མ་རེད། ཕ་གིར་ཆུ་ཚོད་གསུམ་བཞི་རྒན་གྱི་དཔེ་སེམས་གཡེང་བྱས་ནས་རྒན་གྱི་ཚོད་ནང་ལ་མ་གཏོགས་ཆུ་ཚོད་དུས་ཚོད་བྱེད་མཁན་ཡོད་མ་རེད། འདི་ཆུ་ཚོད་ཆུ་ཚོད་བྱས་བྱས་ནས་རེད་འདུག་བ། ཨ་ནི་ད་རྣམ་འགྲེལ་ལེའུ་དང་པོ་གཉིས་པ་གསུམ་པ་ཆ་ཚང་ཡོད་རེད་བ། རེད་རེད་རེད་རེད། རྩོད་གཞུང་། རེད་རེད་རེད། ད་སོ་སོ་གང་ག་སོ་སོའི་འཛིན་གྲྭའི་སྐབས་ཀྱི་འགའ་ཤས་ལེའུ་གཉིས་པ་ དང་པོ་ང་ཡོད་གསུམ་པ་ད་ཡ། དེ་ནས་འོ་སོ་སོ་སོའི་འཛིན་གྲྭའི་གོ་བ་ཁྱེར་ན་དེ་ཁྱེར་བྱས་དེ་ཁྲིད་དགོས་རེད། དེ་ནས་དེ་ད་སྤྲོད་རྩིས་དམ་བཅའ་ཚོགས་རེད་བ། ཚོགས་ཚོགས་རེད། སྤྲོད་རྩིས་དམ་བཅའ་ཚོགས་དུས་ག་འདྲ་ཚོགས་རེད་ད། སྤྲོད་རྩིས་དམ་བཅའ་པོ་ར་རུ་ཁ་ལ་བརྩིས་དུས་བང་བསྒྲིགས་ནས་པས་བང་བསྒྲིགས་ཏེ། ཞེ་པོ་ཅིག་ཡག་པོ་ཅིག་འཕྲོག་གི་རེད། དེ་ག་རེ་ཡིན་ཟེར་ན། མི་གང་གའི་ལག་པ་རེ་རེ་བདག་པོ་རེད། ཨ་ལས་བང་ཆེན། ཨོ། ཨོ་ཡ། བང་བསྒྲིགས་ཏེ་གྲལ་མགོ་ནས་མར་ལག་པ་བཏབ་ནས་དེའི་མཇུག་མ་དེ་བཏབ་དེའི་མཇུག་ནས་འདུག་ཟེར། ད་གང་ལྟར་བོང་གུའི་ཨམ་ཅོག་འདུག་གས་ལྟ་གི་ཡོད་རེད། ཨ་ལས། བོང་གུའི་ཨམ་ཅོག་ཟེར་ཞིག་ཨོ་བོང་གུའི་ཨམ་ཅོག་སླེབས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཁོ་དེ་སྤྲོད་རྩིས་དམ་བཅའ་ཚོགས་ག་ཡོང་གི་རེད། ཨ་ལས། ཡོང་གི། ལག་པ་མ་བཏབ་མཁན་ཅིག་བྱུང་ཙང་ད་དེ་བོང་གུའི་ཨམ་ཅོག་རེད། ཁོ་མགོ་རྡུང་གིན་བྱས་ཡོང་གི་རེད། བོང་གུའི་ཨམ་ཅོག་དེ་བོང་གུའི་ཨམ་ཅོག་རེད་ཟེར་མ་གཏོགས་གཞན་མིའི་གཟུགས་བསྟན་དུ་ཡོད་ས་རེད། ད་ཁོ་ལག་པ་བརྡབ་ཡ་ཡོད་མ་རེད་བ། ལག་པ་ང་ཚོ་གང་ག་བྱས་དང་ལག་པ་བརྡབ་འདུག་ཁོ་ལག་པ་བརྡབ་ཡ་ཡོད་མ་རེད། འོ་དེ་བྱེད་དུས་ད་ཁོ་ཡོད་པ་རྩིས་ཤག་དེ་ནས་མཚམས་མཚམས་ཡར་མ་སོང་གོང་ནས་སྤྲོད་རྩིས་དམ་བཅའ་མ་སོང་གོང་ལ། དེ་ནས་ཁ་ང་ཞིག་བཏང་གི་རེད། དེ་བཏང་ཚར་ནས་ད་ཁོ་པ་ཚོགས་ཚར་ནས་ད་ལྟ་བ་འགའ་ཤས་འཛིན་གྲྭ་གཅིག་པ་དེ་འདྲའི་མི་ཚང་གི་མི་འདུག་ཟེར། ད་ག་རེ་བྱས་ན་ཅིག་དེ་རྗེས་ཨ་ནི་ཁ་ང་བཏང་རོགས་གྱིས་ཟེར་གི་རེད། ར་སྟོད་ལ། ཨོ་ཁ་ང་བཏང་ཟེར་ན་ན་ཁོ་གློད་གི་ཡོད་ས། ཨ་ལས། ཚོགས་ཁག་དེ་སྤྲོད་རྩིས་དམ་འགྲོ་རོགས། རེད་རེད། ཨ་ནི་ཁོ་རང་ཁང་གི་ཡོད་མ་རེད་མི་དེ། འགའ་ཤས་ནི་པོ་ར་བྲག་དེ་འདྲའི་སྒང་ལ་ཡར་སྐྱེལ་ཚར་ས། ནི། ལམ་ཁ་དཀར་པོ་འགྲོ་ཡིན་པ་ག་ཡིན་ན་སྔོན་པོ་འགྲོ་ཡིན་པ་ཅིག་སྐད་ཆ་དྲིས་རེད་ས། ད་དཀར་པོ་འགྲོ་ཟེར་ན་ཡར་བྲག་རྩེ་ལ་ཡར་སྐྱེལ་ཤག་རེད་ས། སྔོན་པོ་འགྲོ་ཟེར་ན་ཆུ་ནང་འཕངས་རྗེས་ད་བསད་ཤག་རེད་བ། རེད། འོ་དེ་འདྲ་བྱེད་དགོས་རེད་ས། ང་ཚོ་ཡིན་དུས་མི་གཅིག་གཉིས་བརླགས་སོང་། ཉི་མ་གསུམ་བཞི་བཙལ་ནས་རིའི་རྩེ་ལ་ཡར་འདུག་ཟེར་ནས་མར་ཁྲིད་ཡོང་། ཨ་ལ་ཁྱེད་ཚ། འོ་དུ་ཁོས་བསད་གི་ཡོད་མ་རེད། ད་ཆུ་ནང་ལྷུང་ན་ཤི་འགྲོ་རོགས། རེད། བོང་གུ་ཨམ་ཅོག་དེ་ག་འདྲ་སྐྱེས་རེད་ད་ཁོ་རང་། བོང་གུ་ཁོ་རང་དང་པོ་དེ་རྩོད་པ་བྱས་ནས་ཅིག་ག་རེ་ཟེར་དཔེ་ཆ་ཡག་པོ་ཅིག་རྩོད་པ་འདྲ་པོ་བྱས་ནས་ང་རྒྱལ་ཆེན་པོ་ཞེ་པོ་ཅིག་བྱས་ནི་ལས་རྒྱག་ད་བཏང་གི་ཡིན་ན་ད་ད་སེ་བཏང་ཉེན་ཡིན་ན་གང་ཟེར་ན་ང་རྒྱལ་ཞེ་པོ་ཅིག་བྱས་ཅིག་བྱས་ནས་ཨ་ནི་ཤི་ཡོད་རེད་ཟེར་གི་འདུག་བ། ཨ་ནི་དེ་བོང་གུའི་ཨམ་ཅོག་སྐྱེ་བ་ལེན་པ་རེད་ཟེར་གི་འདུག་དེ་སྐྱེས་པ་རེད་ཟེར་གི་འདུག་ཨ་ནི་འོ་དེ་གི་ད་ཁོ་ད་དེ་ཞེད་སྣང་ཞེ་པོ་ཅིག་ཡོད་རེད། ཞེད་སྣང་ཚ་པོ་རེད། དཔེ་ཞེད་སྣང་ཡོད་རེད། དགོང་དག་མཚན་ནག་ངོ་ལ། ཕར་ཚུར་འགྲོ་ཕོད་མཁན་ཡོད་མ་རེད། སྤྲོད་རྩིས་དམ་བཅའ་དེ་ལག་པ་བཏབ་དུས་བྱས་སྤྲོད་རྩིས་དམ་བཅའ་ཁོ་ར་དེ་བྱས་ནས་དེ་མ་འགྲོ་བར་དུ་ཕར་ཚུར་བྱུང་འགྲོ་མཁན་ཡོད་མ་རེད། འོ་དེ་འདྲས་བྱས་འགའ་ཤས་ནི་ཁོ་ཟིན་བྱས་ནས་རྩོད་པ་རྩོད་ནས་ཁོ་ར་མཚན་གང་ཕར་ཕུད་བྱས་ནས་དེ་འདྲས་བྱས་པ་རེད། སྔོན་མ་དེ་འདྲས་བྱས་པ་རེད་བཤད་འདུག་ཨ་ལས་ཨ་ལས། ཁོ་བོང་གུ་རྩོད། ཁོ་ལ་རྩོད་པ་རྩོད། རྩོད་པ་རྩོད་ནས། ཨ་ལས། ཁོ་དེ་འདྲས་ད་ཡ་མཚན་པོ་དེ་འདྲས་བཤད་ཀྱི་འདུག་ན། ང་ཚོ་ཆོས་ར་འགྲོ་ནས་ཆོས་ར་མར་འགྲོ་དུས་ཏི་ཧོ་ཏི་ཧོ་ཟེར་དུས། ཁོ་ཡོད་ན་ཁོ་འགྲོ་གི་རེད་ས། ཨ་ཁོ་བྲོས་འགྲོ། ཨོ། ཏི་ཧོ་ལབ་གི་འདུག་ན། ཨོ་ང་ཚོ་སྔོན་མ་ན་དུས་བཟང་ཏི་ཧོ་ཏི་ཧོ་ཟེར་གི་ཡོད་བ། རེད་རེད། ཤག་མཇུག་ལ་མེད་པ་བཟོས་སོང་ཨ། ཟེར་ཏེ་སྙིང་ག་ལོག་གི། ཨོ་དེ་དགའ་ལྡན་ལ་ཆོས་ར་བྲོས་འདི་ཏི་ཧོ་ཏི་ཧོ་ཟེར་མར་བྲོས་འགྲོ་གི་རེད་ཆོས་ར། ད་ད་ལྟ་འཇམ་དབྱངས་མངོན་བརྗོད་ཚོགས་ས་འབྱོར་བ་ནས། ཨོ། ར་སྟོད་དེ་ཁྲིད་པའི་རེད་འདུག་བ། ཨོ། ཨ་ནི་དེ་འཇམ་དབྱངས་མངོན་བརྗོད་ཚོགས་པ་ཡིན་ན་ད་ག་རེ་ཡོད་རེད་ད། ད་འཇམ་དབྱངས་མངོན་བརྗོད་ཚོགས་ནས་དེ་ལ་ག་རེ་ཟེར་དགོས་རེད། ཁྱད་ཆོས་འདྲ་པོ་ག་རེ་ཡིན་ཟེར་ན་དེ་ཡིན་གཅིག་མིན་གཅིག་དེ་ནས་ཚོགས་ཞུ་བྱེད་དགོས་ཡ་དེ་ཡིན་ན། ཨ་ནི་འཇམ་དཔལ་དབྱངས་ཀྱི་བླ་རི་ཕ་གིར་ཡོད་རེད། དེ་རི་ཆེ་བ་རེད་ཕ་ན་དེ། དེ་རི་ཆེ་འཇམ་དཔལ་དབྱངས་ཀྱི་དེ་རལ་གྲི་གི་ཅི་སྤྲད་ནས་ཚུར་མདངས་ཅིག་ཕོག་གི་རེད་ས། དེ་དེ་གའི་ཆོས་རའི་ནང་ལ་ཕོག་གི་རེད་ས། ཨ་ལས་ཨ་ལས། ཆོས་རའི་ནང་ལ་ཕོག་ནས་དེ་ནས་དེ་ཕོག་ས་གི་མི་འགའ་ཤས་རྩོད་པ་བྱས་ཚེ་འགའ་ཤས་ལན་བརྒྱབ་སྟེ་དེ་འདྲའི་བྱུང་ན་དེ་ནས་དེ་དཔེ་མ་སྲིད་པའི་དཔེ་ཆ་ཡག་པོ་དང་དཔེ་ཞིབ་པོ་ཅིག་ཡོང་གི་ཡོད་རེད། མི་འགའ་ཤས་དངོས་སུ་ཕེབས་ནས་ཚུར་འོད་བརྒྱབ་བྱས་བྱེད་མཁན་དེ་འདྲའི་བྱུང་བ་རེད་ཟེར་གི་འདུག་ཨ་ལ་འདི་ཅི་འདྲ་ཟེར་བ་ད། འོ་དེ་བྱས་ནས་ད་འཇམ་དབྱངས་མངོན་བརྗོད་མི་ནི་མ་ཚོགས་དགོས་ཡ་དེ་དེ་ཡིན་ས་རེད། གཞན་མ་གཏོགས་གཞན་ཚོགས་དགོས་པའི་རྒྱུ་མཚན་ཅང་མི་འདུག་ཨ། ས་མི་གའི་མ་འགྲོ་ནས། འཇམ་དབྱངས་མངོན་བརྗོད་ལབ་འདུག་འཇམ་དབྱངས། འཇམ་དབྱངས་ཟེར་ནི་ཁོ་རང་ལུང་པ་དེ་གི་རེད། འཇམ་པའི་དབྱངས་དེ་ཡོད་ས་དེ་འཇམ་དབྱངས་མངོན་བརྗོད་ཟེར། ད་དེ་ནས་བ་ང་ཚོ་དེ་ཉི་མ་གཅིག་ག་རེ་ཤིང་སློང་ཅིག་འགྲོ་དགོས་འདུག་ཤིང་སློང་ག་འགྲོ་དགོས་རེད་ཟེར། ད་དེ་འགའ་ཤས་འགྲོ་གི་རེད། འགའ་ཤས་འགྲོ་གི་མ་རེད། འགའ་ཤས་ སྣང་བ་སྐྱིད་པོ་དེ་ཚོ་འགྲོ་བྱས་འཁྲབ་བྱས་ག་ས་གར་འགྲོ། ཤིང་སློང་ཟེར་ན་སློང་ས་ཅང་ཡོད་མ་རེད། དཔེར་ན་ཕར་འགྲོ་མི་ཚང་དེ་ཚོ་དགོང་དག་ཏོག་ཙམ་འགྲོ་ཤིང་ཏོག་ཙམ་ཁྱེར་བྱས་ཡོང་གི་རེད་མ་གཏོགས་ཤིང་མེ་ཕུ་ཡག་པོ་ར་བྱས་ལས་བྱེད་གི་མ་རེད། ཁོ་རང་ཚོ་གྲ་སྒྲིག་ཡོད་ར། ཨ་ནི་དེ་བྱེད་དུས་འོ་ཤིང་སློང་གཅིག་འགྲོ་གི་རེད་ཉི་མ་གཅིག་དེ་དེ་འདྲས་ཅིག་འགྲོ་དགོས་ཀྱི་འདུག་ཤིང་སློང་འགྲོ་གི་རེད། འཇམ་དབྱངས་དཀོན་མཆོག་ལགས་ཀྱི་སྦྱིན་བདག་དེ་འདྲ་འདུག་བས། མང་ཆ་སྦྱིན་བདག་དེ་འདྲ་ཡོད་རེད་པས་ཞོགས་ཀས། སྦྱིན་བདག་ཡོད་མ་རེད། ཨ་ནི། ཡོད་མ་རེད། ཁྱོད་ཀྱིས་ད་མཇུག་ལ་འདུག་ཟེར་གྱི་འདུག་ཨ། མཇུག་ལ་ང་ཚོ་བོད་ཚུར་ཤོར་ནས་ཕ་གིར་བསྡད་མཁན་ཚོ་གི་མི་འཇམ་དབྱངས་དཀོན་མཆོག་ཚོགས་འདུག་ཨ། ཨ་ལས། འཇམ་དབྱངས་དཀོན་མཆོག་གྲ་རྒྱས་ཐག་ཆོད་ཚོགས་སྦྱིན་བདག་བྱས་དེ་ཚོ་དངོས་གནས་དྲང་གནས་ཁ་ལག་དེ་ཚོ་བཏང་པས་བསྙེན་བཀུར་ཞུ་མཁན་ཞེ་པོ་བྱུང་ཤག་ཨ་ལས་ཨ་ལས། འོ་ཡག་པོ་ཞེ་པོ་ཡོད་རེད་ཟེར་གྱི་འདུག་ཁོ་ཚོ་བོད་ལ་རེད་པ། འོ། ཉི་མ་ཡོད་མ་རེད། ཨ་ན་ཞག་པོ་གཅིག་འགྱེད་རྒྱག་མཁན་ཡོད་མ་རེད། ཨ་ལས་ཨ་ལས། ཡོད་མ་རེད་ཡོད་མ་རེད། འཇམ་དབྱངས་དཀོན་མཆོག་ལ་འགྱེད་འདུག་ཟེར་ཅིག་ཡོད་མ་རེད། ང་ཚོ་འགྲོ་དུས་ཅིག་བྱུང་མ་སོང་། སྐྱབས་གཅིག་མ་གཏོགས་འགྲོ་མ་མྱོང་རེད། སྐྱབས་གཅིག་དེ་རྒན་བློ་འཕྲིན་ལས་ཕེབས་རེད། རྒན་བློ་འཕྲིན་ལས་ང་ཚོ་དཔེ་ཆ་དགེ་རྒན་རེད། ནི་རྒན་ཕེབས་རྒན་གྱི་ཡིན་དུས་མི་འདུག་འགྲོ་རེད་ཟེར་ང་བྱས། ཨ་རྒས་བྱས། ཨོ་ཡ། ནི་རྡོ་རྗེ་ཟེར་གྱི་པ། ཨོ་ཡ་རྡོ་རྗེ། ཨོ་ང་ཚོ་གསུམ་འགྲོ་རེད། ཨ་ལས། ནི་ཨ་རྒས་ཁོ་མི་ཚོད་ཚོད་མི་འགྲོ་དེ་འདྲ་ཞུ་འདུག་ཨ། ཞིག་ཤེས་ན་མ་ཤེས་ན་གསར་པ་གསར་པ་རེད། མི་རྒན་རེད་དུས་རྩོད་པ་འདྲ་པོ་ཞིག་ཅིག་ཡིན་ན་མིན་རྩོད་རྩོད་རྩོད་ཡར་ཡོང་དུས་ཁ་བདེ་ཐག་ཆོད་རེད་ཚར་རེད། ཨ་ལས། རེད་པ། འཇམ་དབྱངས་དཀོན་མཆོག་དེ་འགྲོ་ན་ཞེ་པོ་ཅིག་ཡོད་ས་རེད་ཟེར་གང་གས། ཨ་ལས་ཨ་རྒས་གསར་པ་རེད་དེ་ད་དེ་འདྲས་ཅིག་ཁ་བདེ་པོ་དེ་འདྲས་རེད་ཤག་ཟེར་རྒྱུ་བྱུང་རེད། ཨ་ལས། དངོས་གནས་རེད་ད། འཇམ་པའི་དབྱངས་ཀྱི་བྱིན་རླབས་བྱུང་ཡོད་ཀྱི་རེད། ཨོ། ཤེས་རབ་འཕེལ་ཅིག་ཡར་ཡོང་དུས་འདི་གའི་ཁམས་ཚན་ནང་ལ་ལོ་གསར་ལ་ཚོགས་ལངས་ཡོད་རེད། ཨ་ལས་ཨ་ལས། འོ་དེ་ནས་ཨ་རྒས་ཉི་མ་གཅིག་ཚོགས་ལངས་བཟོས་སོང་ཨ། ཨ་རྒས་དང་ཡི་གེ་དེ་ཉིན་གཅིག་མཉམ་པོ་ཚོགས་ལངས་བྱས་བྱས། ཁ་བདེ་ཐག་ཆོད་དེ་དཀོན་མཆོག་གསུམ་པོ་དེ་རེད། ཨ་ལས་ཨ་ལས། འོ་དེ་འདྲས་བྱས་ནས་དེ་ཅི་དང་ད་དོན་དག་ད་ཞེ་པོ་ཡོད་མ་དེ་དཀྲོག་དཀྲོག་བྱས་པས། དེ་ནི་བྱེད་སྟངས་དེ་ཚོ་གང་ག་དཔེ་གྲྭ་པ་རྙིང་པ་བྱེད་པ་ནང་དུ་བཏང་སྟངས་དེ་ཚོ་ཡག་ག་ལག་པ་བཀྱག་དེ་ཚོ་ཞེ་པོ་དཔེ་སློབ་སྦྱོང་ཞེ་པོ་ཐེབས་ཤག་ཨ་ལས་ཨ་ལས། ཨེ་མི་གང་གི་ཨ་བ་འཇམ་དབྱངས་དཀོན་མཆོག་ཟེར་དེ་དངོས་གནས་རྩ་ཆེན་པོ་ཞེ་པོ་ཁོ་ཚོ་གྲྭ་པ་གསར་པ་ཅིག་དཔེ་ཡིན་མདོག་ཁ་པོ་བྱས་སོང་ཟེར་བཤད་རྒྱུ་བྱུང་སོང་། ཨ་ལས། རེད་ད་ནས་འདྲས་བྱུང་རེད། ད་ལྟ་དེབ་གསར་བ་ཅིག་ཁྱབ་བསྒྲགས་བྱས་འདུག་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྲུང་མ་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་རིག་མ་སྟེ། བྱུང་བ་བརྗོད་པ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་ཞེས་བྱ་བ་བཞུགས་སོ། ད་དགའ་ལྡན་བྱང་རྩེ་གྲྭ་ཚང་དང་སྲུང་མ་དཔལ་ལྡན་ལྷ་མོ་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་བྱུང་ཡོད་མེད་གཙོ་བོ་འདིའི་སྐོར་ལ་རེད། མཛད་པ། རྩོམ་པ་པོ། ད་ཀུན་མཁྱེན་རིན་པོ་ཆེ་ལྷ་རམས་པ་སྤྲུལ་སྐུ་བསྟན་འཛིན་སྐལ་ལྡན་མཆོག་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་དཔེ་མཛོད་ཁང་དེབ་གྲངས་160པ། གྲྭ་ཚང་དཔེ་མཛོད་ལ་གླུ་དབྱངས་ཞུ་ཡས་འདུག།